ཕྱི་ཟླ་7པའི་ནང་རྒྱ་ནག་གཞུང་འབྲེལ་ངོས་ནས་ལྷ་ས་གྲོང་ཁྱེར་དུ་ན་གཞོན་སྤྲུལ་སྐུའི་གསོ་སྐྱོང་སློབ་གསོའི་བཞུགས་མོལ་ཚོགས་འདུ་ཟེར་བ་ཞིག་འཚོགས་ཡོད་པ་དང་། ཚོགས་འདུ་དེའི་སྟེང་རྒྱ་ནག་གཞུང་གིས་ངོས་འཛིན་བྱས་པའི་སྤྲུལ་སྐུ་མང་བོ་མཉམ་ཞུགས་བྱས་ཡོད་པ་དང་། གཙོ་བོ་ཚོགས་འདུའི་སྟེང་རྒྱ་ནག་གཞུང་གི་ཆབ་སྲིད་དང་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་ཐབས་གླེང་སློང་བྱས་ཡོད་པ་དང་། སྐབས་དེར་རྒྱ་ནག་གཞུང་གིས་བསྐོ་གཞག་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུས། ལོ་རྒྱུས་ཐོག་བོད་བརྒྱུད་ནང་བསྟན་རྒྱུན་འཛིན་དང་དར་སྤེལ་བྱུང་དོན་ནི། དུས་རབས་རིམ་བྱུང་གི་བླ་མ་སྐྱེས་ཆེན་རྣམ་པའི་སྐབས་དེའི་ལོ་རྒྱུས་གོང་འཕེལ་དང་དུས་རབས་ཡར་རྒྱས་དང་ཟུང་འབྲེལ་བྱས་པའི་དབང་གིས་ཡིན། བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་འགྱུར་བའི་ཚད་གཞི་དེ་ནི། བོད་བརྒྱུད་ནང་བསྟན་ལ་ག་ཚོད་ཐོབ་མིན་དེ་མིན་པར། བོད་བརྒྱུད་ནང་བསྟན་གྱིས་རྒྱལ་ཁབ་ཀྱི་དཔལ་འབྱོར་དང་སྤྱི་ཚོགས་འཕེལ་རྒྱས་ཆེད་ནུས་པ་ག་ཚོད་བཏོན་མིན་དེ་རེད་ཅེས་བརྗོད་འདུག་ལ། རྩ་བའི་གི་མི་མང་ནང་ལོགས་ལ་བོད་མི་རིགས་ནང་ལོགས་ལ་ཨ་ནི་ཆོས་དད་རང་དབང་དང་། དེ་ཚོའི་སྒང་ལ་ད་ལྟ་ཡིན་ནའི་གི་རྡོག་རོལ་བཏང་བསྡད་པ་དང་། ད་ལྟ་ཡིན་ནའི་གཉའ་གནོན་ཤུགས་ཤུགས་བྱེད་ཡ་དང་། ད་ལྟ་ཡིན་ནའི་གི་རང་དབང་གི་དྲི་མ་ཙམ་ཡང་མེད་པ་བཟོ་ཡ་དེ་རུ་བ་དེ་འབད་བརྩོན་བྱེད་ཀྱི་ཡོད་དེ་དེ་ང་ཚོས་མཐའ་གཅིག་ཏུ་ངོ་རྒོལ་ཞུ་ཡ་ཡིན་ཟེར་ཞུ་ཡ་ཡིན། རྒྱ་ནག་གཞུང་འབྲེལ་གསར་འགྱུར་ཙང་ཏིའི་ཡང་ཀུང་ཟེར་བའི་གནས་ཚུལ་ནང་རྒྱལ་མཚན་ནོར་བུས་ཏང་གི་བོད་བརྒྱུད་ནང་བསྟན་གྱི་ཆོས་ཕྱོགས་མི་སྣས། ཚེ་གང་རིང་མེས་རྒྱལ་གཅིག་གྱུར་དང་མི་རིགས་མཐུན་སྒྲིལ་སྲུང་སྐྱོབ་ཆེད་ནུས་ཤུགས་འདོན་དགོས་པ་དང་། འདི་ནི་སངས་རྒྱས་ཆོས་ལུགས་པ་ཞིག་དང་ཤཱཀྱ་མུ་ནེའི་རྗེས་འཇུག་པ་ཞིག་ཡིན་པའི་ཆ་ནས། འགྲོ་བར་ཕན་ཐོགས་ཆེ་ཤོས་དང་སེམས་ཅན་བདེ་ལ་འགོད་པའི་ཉམས་ལེན་ཡག་ཤོས་ཤིག་ཡིན་པ་སོགས་བརྗོད་འདུག་ལ། བོད་མི་རིགས་རྩ་མེད་བཟོ་ཡ་གི་སྲིད་ཇུས་ད་དུང་ངོ་མ་དེ་དང་མཐའ་མཇུག་གི་དམིགས་ཡུལ་དེ་ད་རྒྱལ་མཚན་ནོར་བུ་ལྟ་བུ་མཚོན་ན་ཁོ་རང་གི་ད་ལྟ་གནས་སྟངས་ལ་ཁ་ནས་ཁོ་རང་གི་ཡོངས་སུ་རྫོགས་པ་ད་བྱེད་ཡ་ཁག་པོ་འདྲ་བོ་ཅིག་རེད། ནང་བསྟན་རྒྱ་ནག་ཅན་དུ་བསྒྱུར་ཐབས་ཀྱི་ལས་གཞི་ཟེར་བ་དེ་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་ནས་བོད་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པའི་དགོངས་དོན་ཟེར་བ་ལས་ལག་བསྟར་བྱས་ཡོད་པ་རེད་ལ། ད་བར་བོད་ཀྱི་ས་ཁུལ་མང་པོའི་ནང་དེ་དང་འབྲེལ་བའི་ཚོགས་འདུ་འདྲ་མིན་འཚོགས་ཏེ། བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་ཐབས་ཀྱི་སྲིད་བྱུས་ཐད་གོ་བསྡུར་བྱས་ཡོད་པ་དང་། ཁོ་རང་གི་དབང་སྒྱུར་བྱས་པའི་མི་མང་དེ་ཚོ་མ་ཚད་ནས་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་རྒྱལ་ཁབ་སྐྱོ་བོ་དེ་ཚོ་ལ་ད་ག་རེ་ཟེར་དགོས་རེད། སྡུག་པོ་བཏང་ཡག་གི་སྲིད་ཇུས་དེ་མང་པོ་ཅིག་སྤེལ་བསྡད་ཡོད་རེད། ད་དེ་འདྲ་གི་གཞུང་ཅིག་ལ་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་མེད་དེ་ད་གསལ་བོ་འདྲ་བོ་ཅིག་རེད་བ་ལ། རྒྱ་ནག་གཞུང་གིས་སྔ་ཕྱིར་བོད་ཀྱི་རྒྱལ་ས་ལྷ་ས་གཙོས་བོད་ཁུལ་གྱི་ས་ཆ་མང་པོར་ཚོགས་འདུ་འདྲ་མིན་འཚོགས་ཏེ། ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བར་རྒྱ་ཡིག་སྤྱོད་དགོས་པ་དང་། བླ་སྤྲུལ་ཚོས་ནུས་ཤུགས་འདོན་དགོས་པ། རྒྱ་ནག་གི་ལྟ་ཚུལ་དང་མཐུན་པའི་སྤྲུལ་སྐུ་གསོ་སྐྱོང་ཡོང་ཐབས་ལ་འབད་བཞིན་ཡོད་པ་རེད་ལ། སྔ་ལོའི་ཕྱི་ཟླ་9པའི་ཚེས་27ཉིན་ནས་བཟུང་རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་ནང་བསྟན་སློབ་གླིང་ཞེས་པ་རུ་ནང་བསྟན་རྒྱ་སྒྱུར་གྱི་ཚོགས་འདུ་འཚོགས་ཏེ་སློབ་དེབ་གཏན་འབེབས་སོགས་བྱས་ཡོད་པ་དང་། ཡང་འདི་ལོའི་ཕྱི་ཟླ་6པའི་ནང་སི་ཁྲོན་ཁུལ་དུ་བོད་ཀྱི་བླ་ཆེན་མང་པོ་ཆེད་འགུག་གིས་ནང་བསྟན་རྒྱ་སྒྱུར་གྱི་ལག་ལེན་ཚོགས་འདུ་ཟེར་བ་སོགས་འཚོགས་བཅུག་ཡོད་པ་རེད། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས།